རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་རང་བཙན་རྒྱལ་ཁབ་ཡིན་པ་སླར་ཡང་གསལ་བསྒྲགས་བསྐྱངས་ནས་ལོ་ངོ་110་འཁོར་བའི་ཉིན་མོ་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་མི་མང་གིས་དགའ་སྤྲོའི་ངང་སྲུང་བརྩི་ཞུས་གནང་སོང་། ཉིན་མོ་དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་མི་རྒན་གཞོན་ཚོས་བོད་ཆོལ་ཁ་གསུམ་གྱི་གྱོན་ཆས་དང་ལག་ཏུ་བོད་ཀྱི་རྒྱལ་དར། དེ་བཞིན་དབུས་ཤང་རྡོ་རིང་ཐོག་ཏུ་བཀོད་པའི་བོད་བོད་ཡུལ་ནང་སྐྱིད། རྒྱ་རྒྱ་ཡུལ་ནང་སྐྱིད་ཞེས་པའི་ཕྱག་ཡིག་སོགས་འཁྱེར་ཏེ། མེག་ལོར་ཁྲོམ་གཞུང་ནང་བོད་རང་བཙན་རྒྱལ་ཁབ་ཡིན་པ་སླར་ཡང་གསལ་བསྒྲགས་བསྐྱངས་པའི་ཉིན་མོ་དེ་དྲན་གསོའི་ཆེད། དགེ་ཕྲུག་གིས་མི་མང་ཚོར་གོ་རྟོགས་སྤེལ་གནང་སོང་ལ། སྐབས་དེར་ཉིན་མོ་འདི་སྲུང་བརྩི་ཞུ་དགོས་པ་དང་དེའི་དམིགས་ཡུལ་སྐོར་ལ། ལོ་རྒྱུས་ནང་ལོགས་སྔོན་མ་ང་ཚོ་དེ་འདྲས་ཅིག་གནས་སྟངས་ཅིག་འཕྲད་ཡོད་རེད། དཀའ་ངལ་ཅིག་འཕྲད་ཡོད་རེད། ཡིན་ནའི་བོད་པ་བོད་མི་ཆ་ཚང་ལོག་གི་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོའི་དཀའ་ངལ་འདི་སེལ་ཆེད་སྐུ་ཕྲེང་13་པ་མཆོག་འདུ་ད་ལྟ་བཙན་བྱོལ་ནས་འདུ་ཡ་བོད་ལ་གདན་འདྲེན་ཡང་བསྐྱར་ཞུ་ཐུབ་པ་བྱུང་བ་རེད། འདི་སྐབས་ལ་ཡ་སྐུ་མདུན་ཁོང་ཡིན་ནའི་རང་བཙན་གསལ་བསྒྲགས་གནང་ཡ་དང་དེ་འདྲས་བྱུང་བ་རེད། དེ་ཡིན་དུས་ད་ལྟའི་སྐབས་ལ་རྒྱ་ནག་དམར་ཤོག་གཞུང་གི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཚང་མས་མཁྱེན་གསལ་རེད། བོད་པའི་སྐད་ཡིག་རྩ་མེད་བཟོ་ཡ་ཡིན་ན་རེད། མི་རིགས་རྩ་མེད་བཟོ་ཡ་ཡིན་ན་རེད། ད་ནང་བཞིན་གྱི་ལོ་རྒྱུས་དེ་མ་ཡིན། བདེན་པ་དེ་མ་ཡིན་པ་བཟོ་ཡ་བརྗོད་ར། ད་ཉིན་མོ་དེ་འདྲ་སྲུང་བརྩི་བྱེད་པ་ཙམ་གྱིས་ང་རང་ཚོའི་ལོ་རྒྱུས་དེ་སོ་སོ་ཁ་ལོ་བདག་པོ་བརྒྱབ་བྱས་ཡང་ཅིག་དགའ་དགའ་སྤྲོ་སྤྲོ་ཙམ་དུ་མ་ཟད་ཡང་འདི་སྤོབས་པ་ལྡན་པའི་ལོ་རྒྱུས་ཅིག་ཡིན་དུས་ཙམ་པ་ཡང་གཞོན་སྐྱེས་དང་ཚང་མ་ནང་ལོགས་ལ་ང་ཚོས་ཚོར་བ་བསྐྲུན་ཐུབ་པའི་བརྗོད་ར། གཞི་རྩའི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཕྱི་ལོ་1913་སྤྱི་ཟླ་2་པའི་ཚེས་13་ཉིན་དོན་ཚན་ལྔ་ཅན་གྱི་བོད་ཀྱི་ཆུ་གླང་རྩ་ཚིག་ཅེས་པ་མི་མང་ལ་གསལ་བསྒྲགས་བསྐྱངས་པའི་ནང་། གཙོ་བོ་བོད་ནང་གི་དགོན་པ་གྲྭ་ཚང་གི་ལམ་སྲོལ་རྒྱུན་འཛིན་དང་འཛིན་སྐྱོང་གི་ལས་བྱེད། དེ་བཞིན་བོད་དེ་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། བོད་འབངས་རྣམས་ཀྱིས་རང་ས་རང་སྲུང་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་སོགས་འཁོད་ཡོད་པ་ལྟར། བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཕྱི་ལོ་2013་ནས་བཟུང་ལོ་ལྟར་ཉིན་མོ་འདི་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག་ལ། ལས་འགུལ་ནང་མཉམ་ཞུགས་གནང་མཁན་གཞས་པ་ཚེ་རིང་བློ་གྲོས་ལགས་ཀྱིས། དེ་ནས་གཙོ་བོ་དེ་ང་ཚོ་གང་གི་ཏིས་ཅིག་དེ་འདྲའི་ལས་འགུལ་དེ་འདྲའི་མང་པོ་དེ་འདྲའི་ཆེན་པོ་ཡོད། དེ་ཆེན་པོ་རེད། དངོས་གནས་བཤད་ན་ཨིན་ཌི་པེན་ཌེན་ཌེ་ཞེས་ཆེན་པོ་རེད་བ། འདི་འདྲའི་ཐོག་ལ་ཡང་ཅིག་ཐུགས་བསམ་ཅིག་བཞེས་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡིན། ངས་ཁོ་རང་ཚོའི་SFT་གི་ཕྱག་ལས་ག་རེ་གནང་གི་ཡོད་ན་ངས་བཀྲ་ཤིས་བདེ་ལེགས་ཡོད། ད་ལྟ་བར་དུ་འདུག་སེ་གནང་བ་རེད། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་ཀྱང་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་པའི་ས་གནས་ཁག་ཅིག་གི་ནང་དུའང་བོད་རང་བཙན་རྒྱལ་ཁབ་ཡིན་པ་སླར་ཡང་གསལ་བསྒྲགས་བསྐྱངས་པའི་ཉིན་མོ་དང་བསྟུན་ནས་དྲ་ཐོག་བགྲོ་གླེང་སྐོང་ཚོགས་གནང་སྟེ་ཉིན་མོ་འདི་སྲུང་བརྩི་ཞུས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།